ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཐོག་མར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། སླར་ཡང་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་འདིར་བཅར་དགོས་ཡ་དེ་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་དང་སྤྱི་ཚོགས་ཤེས་བྱ་ཅིག་ལྷན་དུ་ཡིན། དེ་འདྲ་སོང་ཙང་འདི་རྣམ་པ་ཚོ་མ་ཤེས་ཐབས་མེད་ཆགས་ཀྱི་ཡོད། ལྷག་པར་དུ་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ལྟ་བུ་འདིའི་རིགས་ཀྱི་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ནད་ན་ཚ་ཡོད་མཁན་ཅིག་དང་སྨན་ཟ་མཁན་ཅིག་གིས་འདི་མ་ཤེས་ཐབས་མེད་ཆགས་ཀྱི་ཡོད་རེད། ད་ང་རང་ཚོ་རྒྱུན་དུ་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། སྨན་རྟ་ཟེར་ཡ་རེད། སྨན་རྟ་རེད་པ། སྨན་རྟ་ཟེར་ན་ག་རེ་ཟེར་གྱི་རེད། འདི་དོན་དག་ག་རེ་རེད་པས་ཞུས་པ་ཡིན་ན། ད་སྤྱི་ཚོགས་རང་གི་དམངས་ཁྲོད་ཀྱི་སྐད་ཆ་བཤད་པ་ཡིན་ན། ང་ཚོ་མ་སོང་ན་ཞོན་རྟ་ཟེར་ཡ་རེད། ང་རང་ཚོ་ས་ཆ་གཅིག་ནས་གཅིག་ལ་ཕར་འགྲོ་དུས་ཙ་ནས་གོམ་པ་རྒྱབ་ཕྱིན་ན་དུས་ཚོད་ཞེ་པོ་ཅིག་འགོར་གྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་གནམ་གྲུ་དང་མོ་ཊ་དང་སྦག་སྦག་དེ་འདྲ་ཞོན་པ་ཡིན་ན་མགྱོགས་པོ་སླེབས་ཀྱི་ཡོད་རེད། འོ་འདི་ནང་བཞིན་གྱི་སྨན་ལ་ཡིན་ནའི་ཁོ་ནུས་པ་མྱུར་དུ་གཏོང་ཡག་གི་ཐབས་ལམ་འདི་ལ་སྨན་རྟ་ཞུ་བསྡད་ཀྱི་ཡོད་རེད། སྨན་རྟ་འདི་ལ་ད་གསུམ་ཡོད་རེད། སྨན་རྟ་བུ་རམ་ཀ་ར་སྦྲང་རྩི། རེད་པ། ད་འོ་ན་སྨན་རྟ་གསུམ་དེ་ག་འདྲས་བེད་སྤྱོད་བྱེད་དགོས་རེད་ཟེར་བ། ད་ནམ་རྒྱུན་དུ་ང་རང་ཚོ་གི་སྨན་བཏང་དུས་ཆུ་མཆོད་དགོས་པ། ཆུ་དེ་ནང་ལ་བླུག་ཡ་རེད། འདི་དཀའ་ལས་གང་ཡོད་མ་རེད། ཤེས་པ་ཡིན་ན་རེད་པ། གནས་ཚུལ་ཆུང་ཆུང་གཅིག་གི་དོན་དག་ཆེན་པོ་སྒྲུབ་ཡག་གི་ཆ་རྐྱེན་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བུ་རམ་འདི་ག་དུས་བཏང་བ་རེད། རླུང་གི་ན་ཚ་ཡོད་མཁན་ཡོད་པ་ཡིན་ན། རྣམ་པ་ཚོ་ལ་རླུང་གི་ན་ཚ་ཡོད་མཁན་ཡོད་པ་ཡིན་ན། ཨ་ནི་སྨན་གྱི་མཉམ་དུ་བུ་རམ་ཏིག་ཙམ་བླུགས། སྨན་གྱི་ཆུ་འདི་ལ་ཨ་ནི་བུ་རམ་མཉམ་དུ་བཏང་དགོས་ཀྱི་ཡོད་རེད། འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཨ་ནི་འོ་ན་ཨ་ནི་མཁྲིས་པ་གི་ན་ཚ་ལ་ཨ་ནི་ཀ་ར་བཏང་དགོས་རེད་པ། མཁྲིས་པ་ན་ཚ་ལ་ཨ་ནི་སྨན་གྱི་ཆུ་འདི་ནང་ལོགས་ལ་ཀ་ར་ཏིག་ཙམ་བླུགས། དཀྲུག་དཀྲུག་བཏང་། ཨ་ནི་ཆུ་འདི་དང་སྨན་མཉམ་དུ་བཏུང་བཞག་ཤོག། འོ་དེ་འདྲས་བཏང་དགོས་ཀྱི་ཡོད་རེད། རེད་པ། ད་འོ་ན་སྦྲང་རྩི་དེ་བད་ཀན་གྱི་ན་ཚར་བཏང་བ་རེད་གསུངས་པ་རེད། སྦྲང་རྩི། རེད་པ། སྦྲང་རྩི་དེ་བད་ཀན་ན་ཚར་ག་འདྲས་བཏང་བ་རེད། ཨ་ནི་ཁྱེད་རང་གིས་བད་ཀན་གྱི་སྨན་ཅིག་ཟ་གི་ཡོད་པ་ཡིན་ན། ཨ་ནི་འདི་ལ་ཨ་ནི་ཆུ་དྲོད་འཇམ་གྱི་ནང་ལ་སྦྲང་རྩི་ཡབ་ཏུ་བླུགས། ཨ་ནི་བཏུང་བཞག་ཤོག། སྨན་མཉམ་དུ་བཏང་བཞག་ཤོག། འོ་འདི་སྨན་རྟ་བཏང་ཡག་གི་འགྲོ་སྟངས་ནི་འདི་འདྲས་བྱེད་དགོས་པ་རེད། ད་གལ་ཆེ་ཤོས་གཅིག། སྤྱི་ཚོགས་ནང་ལོགས་ལ་མ་ཤེས་ཤེས་མདོག་དང་ལོག་རྟོག་མང་པོ་ཅིག་སྤེལ་ནས་ནང་ལོགས་ནས་ནི་མང་པོ་ཅིག་སྦྲང་རྩི་གིས་མ་རེད། བུ་རམ་གྱིས་ཟ་ཁུ་གཅིན་སྙི་ན་ཚ་ཕན་གྱི་རེད་ཟེར་བཤད་བསྡད་ཀྱི་འདུག། བརྒྱ་ཆ་100ནས་100ནོར་བསྡད་པ་རེད། འདི་བརྒྱ་ཆ་100ནས་100། གནད་དོན་ག་འདྲས་ཅིག་སྒང་ནས་བཤད་པ་ཡིན་འདི་ནོར་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་ལོག་བཤད་ནང་ལ་རྣམ་པ་ཚོ་མ་ཚུད་པ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཟ་ཁུ་གཅིན་སྙི་ན་ཚ་ལ་སྦྲང་རྩི་ཕན་གྱི་རེད། ད་འོ་ན་སྦྲང་རྩི་ད་ལྟ་ངས་བཤད་བཞག་པའི་སྦྲང་རྩི་དེ་ག་རེ་བཤད་དགོས་རེད་ཟེར་ན། སྦྲང་རྩི་སྦྲང་ཚང་རང་ནས་མར་བཏོག་བཞག་པའི་སྦྲང་རྩི་ཡོད་རེད་པ། སྦྲང་ཚང་རང་ནས་བབས་བཞག་པའི་སྦྲང་རྩི་འདི་གཞུང་ནས་གསུང་གི་ཡོད་རེད། ངས་བཤད་ཀྱི་ཡོད་རེད། ཡང་བཟོ་གྲྭ་ནང་ནས་བཟོས་བཞག་པའི་སྦྲང་རྩི་འདི་ཉུང་གི་མ་རེད། འདིའི་ནང་ལོགས་ལ་བུ་རམ་དང་གཅིན་སྙི་དང་ད་དེ་རིང་མང་པོ་ཞེ་པོ་ཅིག་ལྷད་ཡོད། ད་ནི་ཟ་ཁུ་གཅིན་སྙི་ན་ཚ་ལ་གནོད་ཀྱི་རེད། དོན་དེ་སོང་ཙང་རྣམ་པ་ཚོ་འདི་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཐུགས་སྣང་གནང་དགོས་ཡ་གཅིག་ག་རེ་བྱེད་དགོས་རེད་ཟེར་ན། ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་ཡིན་པ་ཡིན་ན་ཨ་ནི་བུ་རམ་དང་ཀ་ར་གཉིས་འདི་ཨ་ནི་ཆུ་ནང་ལ་མ་བཏབ་ན་ཡག་གི་རེད། འདི་མ་ཡིན་པའི་གི་ན་ཚ་ཡོད་མཁན་ཚོ་གིས་བེད་སྤྱོད་བྱེད་ཐུབ་པ་ཡིན་ན། སྨན་མཆོད་མཁན་ཚོ་བེད་སྤྱོད་བྱེད་ཐུབ་པ་ཡིན་ན་བརྒྱ་ཆ་100ནས་100ཕན་ཐོགས་ཡོང་གི་རེད། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་མི་མང་གཞན་ལ་གཞན་ལ་ཕན་ཡག་གི་ཆེད་དུ། སྤྱི་ཚོགས་ཀྱི་ལོག་རྟོག་སེལ་ཡག་ཆེད་དུ་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གི་བརྙན་ཐུང་དང་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་བརྙན་ཐུང་བཟོ་དགོས་ཡོད་ན་གུས་པས་འདི་ནང་ལ་མཆན་བཏབ་རོགས་གནང་། གུས་པས་འབད་བརྩོན་གང་ཐུབ་ཞུས་ཆོག། ཨ་ནི་རྣམ་པ་ཚོ་འདི་བརྒྱུད་སྐུལ་གནང་རོགས་གནང་། གང་ཐུབ་ཐུབ་འདི་གུས་པས་བཤད་བཞག་པ་དེ་རྣམ་པ་ཚོ་ལག་བསྟར་གནང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གུས་པས་དུས་ཚོད་བཏང་བ་དེ་ཕན་གྱི་རེད། རྣམ་པ་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། རྗེས་མ་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།